ངའི་ཡིན་དུ་བསྐྱར་དུ་སིང་སིང་གནང་ག་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཚང་མ་བདེ་བ་ཞེ་རེད། ད་དེ་རིང་ང་ལ་པར་སེལ་ངའི་ཁ་སི་ཅ་ལག་དུ་མང་པོ་ཞིག་མངགས་ཡིན་པ། འོ་འདི་ཚང་མ་ཨ་ནི་དེ་རིང་ཨན་བོག་སིང་བྱས་ནས་སྟོན་གོ། ཨན་བོག་སིང་ནས་ད་ཁ་པེན་ད་ཤི་ཡིན་གྱོང་འདུག་འདི། ཁ་སི་ངའི་སི་ཀིན་ཀེར་འགྲོ་ཤི་ང་ཡིན་པ། ད་ང་རྡོག་རྡོག་ཁ་ཆེ་འདི་འགྲོ་ཤི་འདུག་ཞེ་དམིགས་བསལ་དུ་ཡོད་མ་རེད་ཨ། ང་ཡང་སི་ཀིན་ཀེར་ག་བེད་སྤྱོད་བྱེད་ཀྱི་ཡོད་ལ་གོ། འདི་བེད་སྤྱོད་བྱེད་ཀྱི་ཡོད། ང་བཟོ་ས་ངའི་གོ་ནི་པེ་ཀེ་ཇི་གོ་ནི་ཤི་མ་ཡོད། སི་ཀིན་ཀེར་ལབ་ཤི་ད། ངོ་ནི་བེད་སྤྱོད་བྱེད་ཀྱི་ཡོད། ཟླ་བ་གཉིས་འགྲོ་ཤི་ཡ་བེད་སྤྱོད་བྱེད། སི་ཀིན་ཏིས་ཡག་པོ་ཆགས་སོང་། ངའི་ཁ་སི་ང་གཞན་པ་ཡང་འབུར་ཏོ་ཡོད་མང་པོ་སྐྱེ་གི་ཡོད། སི་པེ་འགྲོ་ས། ང་ཚོ་ཟླ་བ་གཅིག་སྐྱེ་བ་ལེན་དུས་འབུར་ཏོ་ཨེ་ནི་མང་པོ་སྐྱེ་གི་ཡོད། དེ་བེད་སྤྱོད་བྱེད་པ་ནི་བྱེད་ནི་ཡོད། འབུར་ཏོ་ཅེས་སྐྱེ་མ་སི་བའི་ས་ནི་འབུར་ཏོ་སྐྱེ་གི་ཡོད། རྐང་གཅིག་གཅིག་འགྲོ་སྐྱེ་གི་ཡོད། ཨ་ནི་ནི་ཡང་ཡག་པོ་རོ་ཕན་ཐོགས་རོ་བྱུང་ཤག་འོ་འདི་གི་ད་ད་ལྟ་ངས་གང་ང་ཡི་ལ་གོ་ཁ་སི་སྔོན་མ་དེ་འབུར་ཏོ་ལ་འདི་བྱེད་རྒྱུ་ཡོད། ད་ད་ལྟ་དེ་ག་རེ། ང་ཚོ་ནི་དེ་འབུར་ཏོ་གི་ཨེ་འདྲ་སི་པོཊ་འགྲོ་ནག་པོ་ནག་པོ་རོ་ལྷ་ཡོད་ད། ད་ག་ལ་ཡོད་རང་མེད། འོ་འདི་ཆེད་དུ་པྲོ་ཌག་ཤིག་ང་ཡིན་པ། ཨ་ནི་འོ་འདི་གོང་གོང་བེ་ཡོད་ཁྱོད་རེད་གི། བུ་མོ་1300་རེ་ཅིག་སྤྲད་ངེས་འདི་ལ་ཡ་འདི་ནང་ལོགས་ད་ཅ་ལག་མང་ཐལ་ད། ང་ལ་ཡ་འདི་སྔོན་མ་ནས་སྒྲོལ་མ་ཚེ་རིང་གིས་ཨིན་ཊྲོ་ཌིའུ་སི་བྱས་ས། སི་ཀིན་ཀེར་ལབ། ཡག་པོ་རོ་ཕན་ཐོགས་ཡག་པོ་རོ་བྱུང་སོང་། འདི་ཡང་སོ་སོར་ཅིག་འཕྲོད་ཀྱི་ཡོད་ན་འཕྲོད་ཀྱི་འདུག་བསམ་བསམ་འགྲོ་བྱུང་ན་ཡང་སི་ཀིན་ཀེར་ཅེན་ཇི་ནས་ཡག་པོ་འདུག་འདི་རང་བེད་སྤྱོད་བྱས་ན་ཡག་ད། པའུ་ཆི་ཨ་འདི་རོ་ཞིག་ནང་འདི་རེད། འདི་ནང་ལོགས་ངའི་ང་སྐྱོ་ཚང་མ་ཡ། འདི་ང་ལ་ཧྥི་རི་རག་སོང་། འདི་ང་ར་ཉོ། འདི་ཕེ་སི་སི་ཀྲབ་རེད། འདི་བེད་སྤྱོད་བྱེད་མྱོང་མེད་ཡ། འདི་ང་ལ་ཧྥི་རི་རག་སོང་ཡ། ངའི་ང་སྐྱོ་འདི་འདིར། འདི་ནང་ལོགས་ལ་ག་ཡོད་ལབ་གོ། ཀླེན་ཛར་འདིར་ཡོད། ཨ་ནི་འདི་ནེག་སི་སི་ཊེབ་ག་ཚོད་རེད་བརྗོད་འདུག་གང་སོང་སི་ཊེབ་གསུམ། ཨ་འདི་སི་རམ། སི་རམ་གཉིས་ཡོད་ཡ། ཞོགས་པ་གཅིག་དང་དགོང་དག་གཅིག་སི་རམ། ཨ་ནི་འདི་མོ་ཡིས་ཅི་རའི་ཛར། བེ་རི་ཡར་ལ་འདི་ཡོད་མོ་ཡིས་ཅི་རའི་ཛར། འདི་ནེག་སི་ཡོད་ཞོགས་པ་གཅིག་དང་ང་སན་སི་ཀྲིན་གཅིག་དེ་ཡོད་བྱེད་ཀྱི་ཡ། འོ་འདི་ང་རང་རེ་ངེད་ཀྱི་སི་ཀིན་ཀེར་ལ་ནི་ང་འོ་འདི་ཡོད་ཡག་པོ་ཕན་ཐོགས་ཤག་སི་ཀིན་ཀེར། ཨ་ནི་ད་སི་ཀིན་ཀེར་ལ་སི་ཊེབ་ཐེ་བའི་ཅིག་འདུག་དང་པོ་ཊོ་ནར་འགྲོ་ཞིག་འདུག་ཡ། དང་པོ་བཀྲུས་ས་ནི། ཨ་ནི་འོ་འདི་ཆེད་དུ་ངས་ན་ཡི་ག་ནི་གང་ང་ཡི་ལ་གོ། ང་འོད་མང་པོ་མཐོང་སི་ར། ད་ཕན་ཐོགས་ཡོད་ན་མེད་ན་འགྲོ་སོང་། སི་ཀོ་རིན་སི་ཀིན་ཀེར་འགྲོ་ད་ང་ཞེ་དྲག་འདི་མེད་ཡ། ཨ་ནི་འོ་འདི་གི་ད་ག་ད་ཅི་ཧང་ཚོད་དཔག་རོ་བྱས་ཞིག་ཡོད། ཅི་ང་ཡིན་པ། ཀོ་རིན་ག་ཅི་ཅིག་ད་ཊོ་ནར་སྐད་གྲགས་ཆེན་པོ་རོ་བྱས་ཟེར། རའི་སི་ཝོ་ཊར་ག་ཅི་ཊོ་ནར་ཅིག་འོ་འདི་ང་ཡིན་པ། འོ་འདི་ང་ར་ཡོད་ཅོག་ཀོ་རིན་ག་ཅི་ཅ་ལག་འདི་ང་ར་ང་ལ་ཡོད། ཁོང་ཚོ་གི་དེ་ད་པ། འདི་ནང་ལ་ཅ་ལག་ཆུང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 ་པྲོ་ཌག་ཊི་ཊེ་སི་ཊི་བྱས་རོ་ད། འོ་འདི་ཧྥི་རི་རག་སོང་། ནི་གང་ང་ལ་བ། འདི་རང་གི་པྲོ་ཌག་ག་ཅི་ཅ་ལག་ཧྥི་རི་རོ་ཁ་ཤས་ཤིག་རག་སོང་། འདི་ང་ཡིན་པ། ཊོ་ནར་འདི། Glow Replenishing Rice Milk ལབ་ཤག་ད། འདི་གི་ཀམ་པ་ནི་ག་རེ་འོང་། Beauty of Joseon ཧང་སྟ་ག་འདྲ་རུ་ལོ་ཡོད། འོ་འདི་རེད་ཡ། ཨ་ནི་འོ་འདི་ག་ཅི་རི་ལེ་ཊེཌ་པྲོ་ཌག་ཁ་ཤས་ཤིག་ཧྥི་རི་རག་སོང་། སྟོན་དང་པོ། ཆུང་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 འགྲོ་ད་སེམ་པལ་འགྲོ་ཡ། ཇུ་གོ་མི་འདུག་ཡ། འོ་འདི་རང་རེད། ཨ་མ་ཨེ་ཏོ་ཧམ་པོ་རེད་ཟེར། ཨ་མ་ཁ་ར་སེམས་པ་སྐྱོ་བ་ཆུང་བ་རེད། Beauty of Joseon Relief Sunrise ཨ་མ་ཊེ་སི་ཊར་འདི་ཆུང་ཆུང་། འདི་ཚང་མ་ཊེ་སི་ཊི་བྱས་འདུག་ར། འདི་གར་འདུག་འདི་སན་སི་ཀྲིན་འགྲོ་གི་ཡིན་ཟེར། མ་ཤེས་ནི་ད། འོ་འདི་བྱེད་ས་ཊེ་སི་ཊར་འདི་ཅིག་བྱེད་ས། ཨ་ནི། འདི་ག་རེ་ལབ་དགོས། ཕལ་ཆེར། ཕལ་ཆེར་འདི་འདི་ཡིན་བསམ། ག་རེ། ངས་ཁ་སང་མར་ཆི་ལ་ང་ར་མར་ཆི་ལ་ངའི་བར་ཌེ་ཁེལ་འདུག་འདི། ཁོང་ཚོ་གི་བར་ཌེ་གིཕ་ཊི་འདྲ་ཞིག་གཏོང་གི་འདུག་ཡ་ཅ་ལག་ཅིག་ཨའི་ཐིང་འོ་འདི་ཡིན་ས་དེ། ད་འོ་ག་གོ། སན་སི་ཀི་རིན་རེད། ནའི་ཀ་ནི་འདི་བར་ཌེ་གིཕ་ཊི་རེད། ག་རེ་འདི། ག་རེ་འདི། ཨ་ལེ། ཤི་ཀྱང་། ངས་ཅིག་ཨེ་འདྲ་རོ་ཁ་ཤས་སི་ཊིག་འགྲོ་ཨེ་འདྲ་རོ་བྱོས་ཤིག་དང་འདི་རེད་བསམ་སོང་། གཅིག་དེ་གཅིག་དེ་གཅིག་ཡིན་ལ་བསམ་ཅིག་སན་སི་ཀི་རིན་འདྲ་ཞིག་ཞིག་གང་ཞིག་ད་ག་རང་རེད་ཡ། ཨ་ནི། འདི་ཞིག་ད། ལ་ཁ་བྲིས་མཐོང་རེད། ཨ་མ་སྤུན་ཀྱག་སྟོན་རེད། The end for the new beginning class of M.Com FA2020. ཁ་སང་ང་ཚོ་གྷི་རེ་ཇུ་ཨེ་ཤན་ཚར་ཚར་རྗེས་ལ་ང་ཚོ་ཡིག་ཚད་འབྱོར་ཡ། ཨ་ནི་ཡིག་ཚད་དེ་ལཱ་སི་ཊི་རྗེས་ལ་ཨ་ནི་ང་ཚོ་ཚང་མ་ད་རོགས་པ་ཚང་མ་ད་ཀི་ལཱས་མེཊ་ཚང་མ་ཐུག་ཡི་མ་ར། ཨ་ནི་རྗེས་ཀི་ལཱས་མེཊ་བུ་མོ་གཉིས་ཡོད། ཁོང་ཚོ་ཡི་ཨི་ནི་ཤི་ཨེ་ཊིབ་འགྲོ་ནས་འཛིན་གྲྭ་ཕྲུ་གུ་ཚང་མ་ལ་ཨེ་འདྲ་རོ་བཟོས་བཞག་ཡ། དེ་ནང་དེ། དོ་རུ་པི་དང་དོ་ལ་ཀྲུ་ཡ་གཉིས་འདུག་ར། ཁོང་ཚོས་འཛིན་གྲྭ་ཕྲུ་གུ་50་ཙམ་བཟོས་ད་ཚང་མ་བཟོས་ཤིང་ཡིན་ཅེ། ཨ་མ་སྙིང་རྗེ་ལ། Handwritten notes རེད། Dearest Tenzin, a truly beautiful girl with an even more beautiful heart and soul. Your hardworking nature and charming smile make you stand out. May your dedication and kindness take you to the great heights in life. Wishing you happiness, success, and endless beautiful moments ahead. ང་རོ་ཞིག་བྲིས། ང་འདི་མཐོང་ང་མཐོང་སོང་ཡ། ཕྲུ་གུ་མང་ཆེ་ཨོ་པན་བྱེད་ས་ཁོང་ཚོ་ཡི་ཡ། ཁོ་རང་ཚོ་ཡི་མིང་ཡོད་ར། འོན་ཏེ་ཨི་ནི་ཤལ་ག་ཅིག་འདི་འདུག་ལ་སི་ཁ་ལ་ཀི་ཅན་ཡ། ང་ཅིག་བྲིས་ལན་ད། ཡང་སྐྱར་ནོཊ་ཅིག་ཡོད་ས་དེ་ག་ར། དེ་ནོཊ་འགྲོ་བྱེད་ས། ད་ཁོང་ཚོས་འདི་བོག་སི་ནང་འོང་དེ་ཐུག་ཡ། འདི་བི་ལེ་ཊར་འགྲོ་བྱེད་ཡིན་ས། འདི་བི་འོང་འགྲོ་བྱེད་རེད་ཤག་ཨ་ནི་ནེག་སི་ཊི་དེ། འདི་ཡ་སྙིང་རྗེ་ད་ལྟ་ངས་ལབ་ས་འདི་བུ་མོ་གཉིས་འདི་པི་རི་པེར་བྱེད་ས། བུ་མོ་གཅིག་ང་ཚོ་ཡི་རོགས་པ་རེད་ཡ། མོ་ཡི་སྙིང་རྗེ་གིཕ་ཊི་འདི་སྤྲད། འདི་ཕོ་ཊོ་ཕི་རེམ་འདྲ་ཞིག་ངས་ཁ་ངོ་མེད་ཡ། ཨ་ནི་འདི་མོ་ཡི་ང་ལ་ལེ་ཊར་འདྲ་ཞིག་བྲིས་ཤག་འོ་འདི་ཡ་ལེ་ཊར་འདི་ངས་ཁ་སང་ཀློག་ཚར་ཡ། ད་ངས་ཕོ་ཊོ་ཕི་རེམ་འདི་ཁ་ཕྱེ་ནས་སྟོན་འོ་ལ། སྙིང་རྗེ། ཨེ་ཕོར་ཊི་རེ་བཏོན་ཤག་མོ་སྙིང་རྗེ། ང་ད་སྙིང་རེ་རྗེ། ང་ད་གང་གས་ཁྱི་མེད་ད་སྟོང་པ་མཐོང་སྲིད་འགྲོ་ཡིན་ད་ར་ཡ། ཕ་ཆུང་ངོ་ནས་འདི་རོ་ཕྱི་ར། བབ་རེ་རོ་སམ་སྐད། ཨ་མ་སྙིང་རྗེ་ལ། ང་ཚོ་རོགས་པ་ཞིག་ཕི་རེམ་འགྲོ་རེ་ཤག་སྐོ་ཁ་ཡག་པོ་ཞིག་བསྟན་སྟོན། མོ་ང་ཚོ་རོགས་པ་ལྔ་ཡོད་རེད་ཡ། མོ་རང་བརྩིས་ནི་ལྔ་ཡོད་རེད་ད། གཞན་པ་བཞི་ཡོད་ར། ཚང་མ་ལ་འདི་ཕི་རེམ་ད་ཨེ་འགྲོ་བཟོས་ནས་སྤྲད་ཤག་ཨ་མ་བཀྲ་ཤིས་བདེ་ལེགས། དེ་ཕི་རེམ་ཨེ་འགྲོ་སྤྲད་ཤག་སྙིང་རྗེ་ལ། ད་ག་རང་རེད་ཤག་ད། ཞུ་ང་ཡི་རོང་གི་རོ་རེད་ད། ཞེ་དྲག་མི་འདུག་ད་ག་རང་རེད་ཤག་ད་ཨོ་ཕིས་འགྲོ་གྲ་སྒྲིག་ཚང་མ་བྱས་ཡིན་པ། དེ་སྐོར་མཐོང་ད། འདི་གང་འདི་འུན་ཆུ་འདི་ཡ་ཡུ་ནི་ཀི་ལོ་ཅིག་ཡ། འདི་བ་འདི་བྲའུན་རེད་ཀ་ལར། གོས་ཐུང་ཡ། H&M གི་བྲའུན་ཨོ་ཕིས་ཝེར་འགྲོ་རེད་ཤག་འོ་འདི་རེད། ད་ཨོ་ཕིས་འགྲོ་ཡིན། གྲ་སྒྲིག་ཚང་ཚར་ད་འཇོ་ལ་ཞིག་གིས། ཨ་ནི་ཁྱེད་རང་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཚང་མ་ཐུགས་རྗེ་གནང་། འདི་མཉམ་དུ་ཁ་སང་ང་ཕྱི་ལོགས་ཁ་ལག་ཟ་བར་འགྲོ་ཡིན་པ། འོ་འདི་གི་བརྙན་ཐུང་འདི་འདི་རྗེས་ལ་བླུག་ཡ་ཡིན། ལགས་སོ། བཱའི་བཱའི། ཚང་མ་ལ་ལྕགས་པོ་གནང་རོགས་གནང་། དེ་རིང་ང་གཉིས་ཕྱི་ལོགས་ལ་དགོང་དག་ཁ་ལག་ཞིག་ཟ་བར་འགྲོ་ཡིན་པ། གཟའ་སྤེན་པ། དེ་རིང་ང་ཚོ་སྦག་སྦག་མི་འདུག་ད་ཨོ་ཊོ་ནང་འགྲོ། ཨོ་ཊོ་སྒུག་དེ། བར་ཆད་ཡོད་ཤུགས་ཆེན་པོ་སྤྲད་སོང་། ངའི་སྦག་སྦག་འདི་མི་རྙེད་མ་སོང་ར། ཨ་ནི་ཨ་མ་ལགས་སྦག་སྦག་གཡར་སོང་། དེ་ནི་ཡར་སྤོ་ལེ་ཡེ་ལེ་སོང་ར། མེ་ཤིས། འོད་མང་པོ་ཞིག་ས། ཧོ་སི་ཊེལ་ཕ་ནི་དེ་ག་སྤོ་ལེ་གོར་མེ་ཚར་ལྔ་རེ་ཅིག་ཤིས། ཕ་རང་ཅག་བཞག་འགྲོ་ཡིན་པ། ཨ་ནི་འདི་ད་ཨོ་ཊོ་སྒུག་ཨ་ནི་ང་ཚོ་ཡན་ད་ཨོ་ནི་བྷི་རི་གེ་ཌི་འགྲོ་དགོས་བསམ་སོང་ཡ། ད་ཐག་རིང་དྲགས་ཤག་ཨ་ནི་འོ་འདི་གི་ ང་ཚོ་ཀོར་མང་ལ་འགྲོ་ཡིན། བསྟན་འཛིན་ཀི་ཅན་ལ་འགྲོ་ཡིན། ད་ཡིན་ད་ལྟ་རང་འོ་འགྲོ་ན་ཤི་ཤི་དུ་འགྲོ། ཨ་ཐེ་ལི་ལ་སྟོན་གོ། ཏེས་ད་ང་ཚོ་ཊ་རེ་ཕིག་ཡོད་མང་པོ་འདུག་ཨ་ནི་ང་ཚོ་དེ་བབས་བྱས་ཡིན་པ། གོམ་པ་ཡ་ནི་ཀྲོ་སི་བྱས་ཡིན་པ། ཨ་མ་གཉིས་བྱས་ལ། དེ། གཉིས་བྱས་ལ་ག་རེ། འུ་ཡ་ལའིན་ནི་འདྲ་མང་པོ་འདུག་ག་ར་ལྟོས་ད། ཤིག་ཡ་ཁ་ལ་སང་གི་ལའིན་ནི་འདྲ་མང་པོ་འདུག་གང་ཤེས་ཕྱིན་དང་། གོ་འགྲོ་གི་ད། ད་གོ་འགྲོ་གི་གོ་ཡ་རེད། རུབ་ཐོབ་དེ་འགྲོ། རུབ་ཐོབ་འགྲོ་གི། ང་ནི་འདི་ན་ལོ་ག་རེ་ནི་ཤེས་འགྲོ། རེད། ད་གོ་མ་ཡིན་མང་དྲགས་འགྲོ་མ་རེད། འགྲོ་དང་། ཁ་ལག་ཟས་ལའིན་ཨེ་འདྲ་མང་པོ་ད་དེ་ཚོ་གི་ཕྱིན། ད་ང་ཚོ་ག་རེ་ནི་ཤེས་འགྲོ་ཡིན་པ། ནི་འདི་པར་ཡེ། ང་ཡ་མི་ཁྱོད་རྒྱག་རྒྱག་ཡིན་པ། ངས་རྒྱག་ངས། ཉིན་རྗེས་ཁོ་མིག་མཐོང་གི་མི་འདུག་ད་ང་ཚོ་གོམ་པ་ཡ་ནི་ག་རེ་ནི་ཤེས་འགྲོ་དུས། ཧོ་བ་ག་རེ་ནི་ཤེས་ཡིན་ཡ་ཚང་མ་མ་འདྲ་བར་ཤེས། འོ་ནི་བོད་པ་ཚོང་ཁང་སྐོར་བན་བྱེད་ས་ད། པར་ཊི་ཚོགས་ས་རུ་སུས་ཞུ། Leave me live dream ད། Thank you. གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ནས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡི་དུས་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གངས་འདི་དཀྱིལ་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ཟེ་ཏོ་ཡ་ཕེ་མི་ལི་གེ་སར་དེ་ཨ་ཅི་པིས་ཀེ་ག་ཡི་ཁ་ལ་ཆ་ལ་སི་ད། Thank you. ཡིན་ནའི་ངའི་སེམས་ཀྱི་ཁྱེད་རང་ནང་བཞིན། སྨུག་པའི་གདོང་ནས་ཆེ་དང་ཆེ་མ་ཤེས། ཡིན་ནའི་རྒྱུན་རིང་བྱེད་དེ་ལྟ་ས། Chocolate milk. ད་ཝ་ཕལ་ཟ་ལེ་མ་ཚོ། ད་ང་ཚོ་ཁ་ལག་ཟ་ས། ད་འགྲོ་ཡིན་ཨོ་ཊོ་ལ་ཨ་མ་མི་འདྲ་བ་འོ་ད། 66 ད་ང་ཚོ་ཨོ་ཊོ་ལ་འགྲོ་ཡིན། Oh my god. ཨེ་ནི་ཚང་མ་ད་ཤི་ཡ། ཨ་མི་ད་ལ་ཤེས་ད་མི་ཚང་མ། ཉེ་བར་ཧང་ཡ། པར་ཊི་ཚོགས་ས་རོ་དང་དེ། ཁ་ལག་ཡ་ང་ཚོ་ག་རེ་ནས་བཤད་ཞིམ་པོ་བྱུང་ཤག་ང་བོག་ལོ་དེ་ཡོད་ཞིམ་པོ་བྱུང་ཤག་ཨ་ནི་ང་ཚོ་སྐད་ཆ་བཤད་འདི་སྟེ་རེད་པ། ཅོ་ཅོ་དེ་མཉམ་དུ་ག་རེ་ནས་བཤད་ཀྱི་བདག་པོ་དེ་མཉམ་དུ། ཅོ་ཅོ་ཁ་སང་པོ་ཞིག་འདུག་ཅོ་ཉི་མ་རེད་ཡ། ཅོ་ཅོ་ཁ་སང་པོ་ཞིག་འདུག་ང་དེ་མཉམ་དུ། མི་སི་ཊར་ཊི་པེག་མཉམ་དུ་སྐད་ཆ་བཤད་གོ་སྐབས་རག་སོང་ད་རིང་ང་ཚོ། ཨ་མ་དེ་ལོ་དེ་ཀ་ལར་གཉིས་བྱས་ལ་མང་མང་མང་། ད་ང་ཚོ་ཧོ་སི་ཊེལ་འགྲོ་ཡ་ཆུ་ཚོད་10་ཡོད་ས་ང་ཚོ་ཝ་ཕལ་སི་ཅིག་ཉོས་ཡིན་པ། So waffles that that we doing chen. Waffles. ང་ཅོག་ལེ་ཊི་ཞེ་ཟ་བ་མ་རང་རེད། ཁྱོད་ཅོག་ལེ་ཊི་དགའ་བོ་མེད། ང་ཅོག་ལེ་ཊི་ཡོད་སེ་ལེག་ཊིབ་འགྲོ་ཡ། ཌའི་རི་མིལཀ་འགྲོ་དེ་འགྲོ་ཡ། བེ་སིག་འགྲོ་མ་ཤེས་འདི་ཞེ་ཞེ་འགྲོ་མེད། པ་བ་མེ་འབར་གྱི་འདུག་ཧོ་སི་ཊེལ་ལ་སྟ།